རྣམ་པ་ཚོ་སྐུ་ཁམས་བཟང་། བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུས་པའི་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ད་རིང་ང་ཚོས་ནིའུ་ཛི་ལན་ཁུལ་གྱི་ཨོག་ལན་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཨོག་ལན་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་རྒྱུ་ཡིན། ལས་རིམ་འདིའི་ཆེད་དུ་ཨོག་ལན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རི་ཤུལ་སྙན་གྲགས་ལགས་ང་ཚོ་མཉམ་དུ་འདི་ག་དྲ་རྒྱ་བརྒྱུད་བྱས་ཕེབས་ཡོད། བཀྲ་ཤིས་བདེ་ལེགས་སྙན་གྲགས་ལགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ནས་གོ་སྐབས་འདི་བཟུང་ནས་ག་རེ་ལབ་དགོས། ད་དེ་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་སྤུན་ཟླ་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་ནས་ད་ལྟ་བོད་ཀྱི་བརྙན་འཕྲིན་ཁང་གི་འདི་འདྲའི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ་སྙན་གྲགས་ལགས་ཐུགས་རྗེ་ཆེ་གནང་། སྙན་གྲགས་ལགས་ད་ཐོག་མ་དེ་ལ་ཡ་ད་ད་ལྟ་ཨོག་ལན་བོད་རིགས་མཐུན་ཚོགས་འདི་ད་ང་ཚོའི་ད་རིང་བཅར་འདྲི་ལས་རིམ་འདིའི་ནང་ལོགས་ལ་ཡ་ནིའུ་ཛི་ལན་ཁུལ་གྱི་བོད་རིགས་མཐུན་ཚོགས་ཨ་ནི་ངོ་སྤྲོད་གནང་ཡ་ཐོག་མ་དེ་ཆགས་ཀྱི་ཡོད་རེད། ཨོག་ལན་བོད་རིགས་མཐུན་ཚོགས་འདི་རྒྱབ་ལྗོངས་ཅིག་ངོ་སྤྲོད་གནང་རོགས་གནང་དང་། སྙན་གྲགས་ལགས་ཐོག་མ་ག་དུས་གསར་འཛུགས་གནང་པ་རེད། སྐབས་དེ་དུས་ཚོགས་མི་ག་ཚད་ཡོད་རེད། ད་ཅིག་ཚོགས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལགས། ད་འདི་ཚོགས་པ་དེ་འགོ་ག་དུས་ཚུགས་པ་རེད་ཟེར་ན། ད་གཙོ་བོ་ད་ལྟ་བོད་པ་དང་པོ་ཕེབས་པ་དེ་ཐུབ་བསྟན་སྐལ་བཟང་ཁོང་ཕེབས་པ་རེད། ཁོང་ཕྱི་ལོ་1967་དེ་འདྲའི་ཟིག་འདི་ནིའུ་ཛི་ལན་དུ་ཕེབས་ཟིག་དེ་ནས་བཟུང་སྟེ་ད་ཁོ་རང་གང་གི་བོད་ཀྱི་བོད་དོན་དྲིལ་བསྒྲགས་ལ་སོགས་པ་ད་ཅིག་ཕྱག་ལས་མང་པོ་ཟིག་ཁོ་རང་གཅིག་པུ་གིས་བསྒྲུབས་ནས་ད་ལོ་གང་མང་འགོར་དུས་ད་ནི་བོད་པ་དེ་ཚོ་ཁ་ཤས་ཁ་ཤས་སླེབས་ནས་ད་ཚོགས་པ་དངོས་གནས་ག་རེ་ལབ་དགོས་འགྲོ། ད་ཅིག་བོད་གཞུང་རང་གི་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཅིག་ངོས་ལེན་བྱས་ཡ་ད་ཕལ་ཆེར་དྭགས་པོ་བསོད་ནམས་ནོར་བུ་ལགས་ད་ལྟ་འདི་ད་ལྟ་ང་ཚོ་དོན་གཅོད་དེ་འདི་ཨོ་སི་ཀྲོ་ལི་ཡ་དོན་གཅོད་དེ་འདི་དེའི་སྐབས་དེ་ལ་ཕལ་ཆེར་གཞུང་གི་དེ་ཚོགས་པ་དེ་ངོས་ལེན་བྱེད་རྒྱུ་དེ་འདྲའི་འདྲ་ཟིག་ཆགས་པ་ཟེར་རེད། ཡིན་ན་ཡང་ཁོ་རང་གི་དེའི་སྔོན་ནས་ད་ལྟ་ད་ག་ལ་བོད་ཀྱི་འཐབ་རྩོད་ད་དེའི་ཕྱོགས་ནས་ད་ཕྱག་ལས་མང་པོ་གནང་། དེ་ནས་ཅིག་ཚོགས་པ་ཟེར་དགོས་ན་བོད་པ་ཁ་ཤས་མེད་འགྲོ་དེ་ཚོ་ཁོང་ཚོ་ཅིག་ཚོགས་པ་བཙུགས་དེ་འདྲའི་འདྲ་བོ་བྱས་ནས་ད་ཕལ་ཆེར་རྒྱུན་རིང་བོ་ཞེ་པོ་འདྲ་བོ་ཡིན་ས་རེད། ཚོགས་པ་དེ་དམིགས་ཡུལ་ད་གཙོ་བོ་ད་ག་ལ་གོ་ཅིག་བོད་དོན་དྲིལ་བསྒྲགས་ད་གཙོ་བོ་རེད། གཙོ་བོ་རྒྱལ་བ་བོད་དོན་དྲིལ་བསྒྲགས་རེད། དེ་ནས་ད་ཅིག་ཆོས་དང་རིག་གཞུང་ད་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ཡ་ཟེར་བ་ད་དེ་འདྲའི་འདྲ་བོ་ད་ཞེ་དྲག་ཞེ་དྲག་ད་ང་ཚོ་འདི་ནིའུ་ཛི་ལན་ལ་མ་གཞི་ནས་བོད་པ་མང་པོ་ཡོད་མ་རེད། དེ་དུས་སྒང་ལ་ང་ཚོ་ད་ཕྱིར་གོ་ཞིག་བོད་པ་མང་པོ་མེད་དུས་སྒང་ལ་དེ་ནས་ཁ་འཐོར་འདྲ་གི་སོང་དུས་དེ་ད་གཞོན་སྐྱེས་དེ་ཚོ་ཅིག་ག་རེ་ཟེར་བོད་ཀྱི་ད་ལྟ་ཅིག་རིག་གཞུང་དང་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས་དེ་ཚོ་ཅིག་བརླག་འགྲོ་ཡ་འགྲོ། ད་དེ་འདྲའི་གི་ཉེན་ཁ་ཟིག་འཕྲད་དོ་དུས་སྒང་ལ་ད་དེ་འདྲའི་གི་ཆ་དེ་ནི་ང་ཚོ་ཅིག་ཤུགས་རྒྱག་ག་འགྲོ། ད་དེ་འདྲའི་གི་ཆེད་དུ་ད་ཅིག་ཚོགས་པ་དེ་དམིགས་ཡུལ་དེ་འདྲའི་གཉིས་འདྲ་ཟིག་གི་ཐོག་ནས་བཙུགས་ནས་དེ་འདྲའི་ཟིག་རེད་ཤག་ལ། ལགས་སེ། ལགས་རེད། སྙན་གྲགས་ལགས་ད་ད་ལྟ་སྙན་གྲགས་ལགས་གསུངས་པ་ནང་བཞིན་རེད། ནིའུ་ཛི་ལན་ཁུལ་ལ་ཡིན་ན་བོད་མི་དེ་ཙམ་ཡོད་མ་རེད། ད་ད་ལྟ་ཨོག་ལན་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རྣམ་པ་ཚོ་གི་ཚོགས་མིའི་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་གྲངས་འབོར་དེ་ག་འདྲས་འདྲ་བོ་ཅིག་རེད། ཨ་ནི་ཡང་རྣམ་པ་ཚོ་ད་ལྟ་ཚོགས་པའི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་པ་ཡིན་ན་ད་ཅིག་ལས་དོན་གཙོ་བོ་གཙོ་བོ་ག་རེ་ག་རེ་གནང་གི་ཡོད་རེད། ལོ་གཅིག་གི་ནང་ལོགས་ལ་ད་ད་ལྟ་ཚོགས་པའི་དམིགས་ཡུལ་ལ་ཆ་མཚོན་པ་ཡིན་ན་ཨ་ནི་གཙོ་བོ་དེ་བོད་དོན་དྲིལ་བསྒྲགས་གསུང་གི་ཡོད་རེད་བ། ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཐད་ལ་ཡང་ལས་དོན་ག་རེ་གནང་གི་ཡོད་རེད། ཡང་རྣམ་པ་ཚོ་ཕ་གི་ལ་ཅིག་ཡང་ང་རང་ཚོ་སྐད་ཡིག་དང་རིག་གཞུང་དེ་འདྲས་ཡང་མི་རིགས་གཞོན་པ་ཚོ་ལ་ང་རང་ཚོ་གཞོན་སྐྱེས་ཚོ་ལ་ངོ་སྤྲོད་གནང་ཡ་ཆེད་དུ་ཡང་གཟའ་མཇུག་སློབ་གྲྭ་དང་དེ་འདྲས་ཡོད་རེད་པས། བོད་ཡིག་སྦྱོང་བརྡར་དང་སློབ་ཅིག་ཡིག་སྦྱང་ཡ་དེ་འདྲས་ག་འདྲས་འདྲ་བོ་ཅིག་ཡོད་རེད་ལ། དེ་འདི་འདྲས་འདྲ་བོ་རེད་ད། ང་ཚོ་ད་ག་རེ་ང་ཚོ་འདི་ན་འདི་གསུམ་བཅུའི་དུས་དྲན་ལ་སོགས་པ་ད་ང་ཚོ་ཁྱེད་ན་རྒྱུན་ལྡན་གྱི་ལབ་དགོས་འདྲ་ཅིག་འཛམ་གླིང་ཡོངས་ཀྱི་ད་ཅིག་ང་ཚོ་དུས་ཆེན་སྲུང་བརྩི་བྱེད་ཡ་མང་པོ་ཟིག་ཡོད་དེ་ད་ང་ཚོ་རྒྱུན་ལྡན་རེད། དེ་མ་ཡིན་པ་གོ་སྐབས་ག་དུས་རག་ཡིན་ན་དེའི་སྐབས་དེ་ལ་ང་ཚོ་གོ་སྐབས་དམ་འཛིན་འདྲ་བོ་བྱས་ནས་དཔེ་མཚོན་ན་ན་ནིང་བར་དེ་པཎ་ཆེན་རིན་པོ་ཆེའི་དོན་དག་ད་ང་ཚོ་དེ་རྒྱུན་ལས་གོང་མ་དེ་ཚོ་གི་དེ་ལས་འགུལ་སྤེལ་ར། དེ་ལས་འགུལ་སྤེལ་དུས་སྒང་ལ་ད་ང་ཚོ་ཅིག་མི་དང་མི་ཐུག་ཡ་དེ་ཚོ་ད་ཡོང་ཡོད་མ་རེད། ད་ན་ཚ་ར་དེ་མོ་གི་རྐྱེན་གྱིས་མ་གཏོགས་གཞན་པ་དེ་སྤྱི་འཐུས་ཆ་ཚང་དང་དེ་ནས་ཆབ་སྲིད་མི་སྣ་ཆ་ཚང་ལ་ཅིག་ཨི་མེལ་བཏང་ཡ་འགྲོ་ལ་སོགས་པ་དེ་འདྲའི་བྱ་འགུལ་མང་པོ་ཟིག་སྤེལ་ཡོད་རེད། དེ་ནས་གཞོན་སྐྱེས་དེ་ཚོ་ལ་ཅིག་ཆུང་ཆུང་ད་ཕྲུ་གུ་དེ་ཚོ་ལ་ཅིག་གཟའ་མཇུག་གི་བོད་ཡིག་འཛིན་གྲྭ་ཟིག་དེ་རིགས་ཚུགས་ཡོད་རེད། ད་དེ་ད་ལྟ་དགེ་རྒན་དགའ་ལྡན་ལགས་གི་དེ་ཐུགས་ཁུར་གནང་ཡ་ཁྱེར་འོང་ད་དེ་འདྲ་བྱས་ཡོད་རེད། ངོ་མ་ཡིན་ན་དེ་ང་ཚོ་ལ་ཚོགས་ཁང་ཟིག་དམིགས་བསལ་བ་ཡོད་མ་རེད། དེ་དུས་སྒང་ལ་ད་ལྟ་རྒན་ད་ལྟ་ཐུབ་བསྟན་སྐལ་བཟང་ལགས་ཀྱིས་བརྩམས་བཞག་གནང་ནས་དེ་ཚོགས་སྐོར་གཟའ་མཇུག་སློབ་གྲྭ་ནས་ཚོགས་སྐོར་རེད། ད་དེ་ཡང་ཁ་སང་ཁོ་རང་གི་བུ་མོ་ཆུང་བ་དེ་གཟའ་མཇུག་ལ་ཚོགས་སྐོར་ནས་ད་གནས་སྟངས་དེ་འདྲའི་འདྲ་བོ་རེད། དེ་ནས་ ད་ང་ཚོ་ག་རེ་ལབ་དགོས་འདུག་ཅིག་བོད་ཀྱི་ཡུལ་སྲོལ་གོམས་གཤིས་ལབ་དགོས་ར། ཡུལ་སྲོལ་གོམས་གཤིས་དེ་ཚོ་ད་ཅིག་ལོ་གསར་ཟེར་གྱི་མ་གི་ལོ་གསར་སྐབས་དེ་ན་དགུ་ཐུག་ཡོད། ད་དེ་ཚོ་ཚང་མ་ལ་ང་ཚོ་འཛོམས་བྱས་ནས་ཅིག་ག་རེ་འགྲོ་ང་ཚོ་ཡུལ་སྲོལ་གོམས་གཤིས་ཐོག་ནས་ག་འདྲའི་འགྲོ་བྱས་ཡིན་ན་དེ་ཚོ་ཚང་མ་ད་རྗེས་མ་མ་འོངས་པ་ཁོང་ཚོས་བྱེད་དང་མི་བྱེད་ཟེར་ཡ་དེ་ད་ཅིག་ལབ་ཁག་པོ་རེད། ད་ཡིན་ན་ཡང་ང་ཚོ་ངོས་ཐད་ནས་ཅིག་གང་ཐུབ་ཐུབ་ཀྱི་ཁོང་ཚོ་ལ་ཅིག་འོ་ད་ཅིག་བོད་པ་གི་འདི་འདྲའི་འགྲོ་བྱེད་ཡ་ཡིན་ས་རེད་བསམ་ཡ་འགྲོ་དེ་འདྲའི་འགྲོ་ཅིག་ང་ཚོས་གང་ཐུབ་ཐུབ་ཟིག་བྱེད་གི་ཡོད། དེ་ནས་ཆོས་ཕྱོགས་ནས་ཡིན་ན་ཡང་ང་ཚོ་དེ་ད་འདི་འདྲ་ཆོས་ཚོགས་ཁག་ཁ་ཤས་ཟིག་ཡོད་རེད། ཆོས་ཚོགས་ཁག་དེ་ཚོའི་ནང་ནས་ཅིག་མཚམས་མཚམས་སྨོན་ལམ་འཚོགས་ཡ་འགྲོ་ཚོགས་འཚོགས་ཡ་འགྲོ་ད་དེ་འདྲའི་མང་པོ་ཡོད་རེད། དེའི་སྐབས་དེ་ལ་ཅིག་གང་ཐུབ་ཐུབ་ཀྱི་མཉམ་ཞུགས་བྱེད་ཡ་འགྲོ། ལྷག་པར་དུ་ད་ན་ནིང་ནས་བཟུང་སྟེ་ད་ཅིག་ས་ག་ཟླ་བ་དེ་སྲུང་བརྩི་བྱེད་ཡ་དེ་འདྲའི་ཟིག་འགོ་ཚུགས་ཡོད་རེད། ད་མ་གཞི་ནས་ས་ག་ཟླ་བ་ལ་ད་ཅིག་ཡོངས་གྲགས་ཀྱི་ཐོག་ནས་ཅིག་སྲུང་བརྩི་ད་ཡོད་རེད། ད་ཡིན་ན་ཡང་དམིགས་བསལ་དོད་པོ་གི་ཐོག་ནས་ཅིག་ཆི་ཟིག་གོ་འགྲོ་ཅིག་སྲུང་བརྩི་བྱེད་ཡ་དེ་ཅིག་ན་ནིང་ནས་འགོ་ཚུགས་ཡ་འགྲོ་ཅིག་དེ་རྒྱ་ཆེ་ས་ནས་ཟིག་གོ་འགྲོ་ཅིག་དེ་འདྲའི་འགྲོ་བྱེད་ཡ། དེ་ནས་ད་ཅིག་ཡིད་བཞིན་ནོར་བུའི་འཁྲུངས་སྐར་ལྟ་བུ་ཟིག་མཚོན་ཁ་ཅིག་ད་ན་ནིང་ད་ང་ཚོ་ནིའུ་ཛི་ལན་གི་བོད་པ་ཡོངས་རྫོགས་རྒྱལ་ཡོངས་ཀྱི་ད་བོད་རིགས་མཐུན་ཚོགས་ཆ་ཚང་འཛོམས་ནས་འདི་ནས་ཨོ་ཀི་ལན་ནས་ཉི་མ་གསུམ་གི་རིང་གི་ད་ཅིག་རྒྱས་ཤིང་རྒྱས་པ་ཟིག་དེ་འདྲའི་ཚོགས་ཐུབ་པ་རེད། དེའི་སྐབས་དེ་ལ་ཡིན་ན་ཡང་ཡིད་བཞིན་ནོར་བུའི་ད་ལྟ་དགོངས་དོན་ཐུགས་ཀྱི་དམ་བཅའ་བཞི་ད་དེ་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཅིག་ངོ་སྤྲོད་བྱེད་ཡ་ལ་སོགས་པ་ད་དེ་འདྲའི་གི་ཅིག་ལས་འགུལ་སྣ་མང་རེ་ཅིག་སྤེལ་བསྡད་ནས་གནས་སྟངས་དེ་འདྲའི་རེད་ལགས། ལགས་སེ། སྙན་གྲགས་ལགས། ད་ད་ལྟ་རྣམ་པ་ཚོ་ཡིན་ན་ཚོགས་པའི་ནང་ལོགས་ལ་ཡ་ད་ཅིག་རྒྱུན་ལས་ག་ཚད་ཡོད་རེད། ཚོགས་གཙོ་ཚོགས་གཞོན་ཡ། ཨ་ནི་རྣམ་པ་ཚོ་ད་ཅིག་རྒྱུན་ལས་ཚང་མ་བདམས་ཐོན་ག་འདྲས་གནང་གི་ཡོད་རེད། ལོ་ཡུན་ག་འདྲས་རེད། སྤྱིར་ང་ཚོ་ད་དེ་ང་ད་ཚོགས་གཙོ་ད་ཆི་ཟིག་དེ་རྒྱུན་ལས་གསུམ་པ། ད་ཚོགས་གཙོ་གསུམ་པ་འགྲོ་དེ་འདྲའི་ཆགས་ཀྱི་རེད། ངའི་སྔོན་དེ་ལ་ད་ལྟ་ཚོགས་གཙོ་དབང་འདུས་ལགས་གཙོ་བྱས་པའི་ད་ལྟའི་རྒྱུན་ལས་མི་བདུན་ཙམ་ཡོད་རེད། དེའི་སྔོན་དེ་ཐུབ་བསྟན་སྐལ་བཟང་ལགས་འདས་པོ་ཁོང་གཅིག་པུ་རེད། དེ་ད་རྒྱུན་རིང་པོ་ཟིག་འགན་ཁུར་ད་ནི་དེ་འདྲ་རེད། དེ་ནས་དབང་འདུས་ལགས་དེ་ཚོ་རེད། དེ་ནས་ད་ང་ཚོ་རེད། ང་ཚོ་ལ་ཚོགས་མི་ལྔ་ཡོད། ད་ཚོགས་གཙོ་ཚོགས་གཞོན་དེ་ནས་རྩིས་པ། འོ་དེ་ནས་རྒྱུན་ལས་གཉིས་དེ་འདྲ་ཟིག་ད་དེ་ང་ཚོ་མི་ལྔ་ཡོད། དེ་འདྲ་ཟིག་རེད། དེ་ནས་ད་དེ་ད་ལྟ་ཚོགས་པ་ད་ལྟ་དེ་ཚོགས་མི་བདམས་ཡ་དེ་ང་ཚོ་ད་ཅིག་གཞན་པ་གི་ད་ལྟ་ཚོགས་པ་ཆེ་ས་མི་མང་ས་དེ་ཚོ་ནས་ཡིན་ན་ཡང་ཅིག་ཚོགས་གཙོ་ད་ནི་དེ་ཚོ་ལ་ཅིག་ལངས་ཡ་ད་ནི་ཅིག་ད་དེ་འདྲའི་འགྲོ་ཅིག་མང་པོ་འདུག་ག་ད་ནི་ང་ཚོ་ལ་དེ་འདྲའི་ཡོད་མ་རེད། དེ་གང་ལ་ད་ཅི་ཟེར་དགོས་མི་མང་གི་འོས་བླུགས་ནས་སུ་ལ་ཐོབ་ན་ད་དེ་རེད། ད་དེ་འདྲའི་འགྲོ་ཅིག་དེ་ང་ལ་ཅིག་ག་རེ་ལབ་དགོས་འདུག་ཅིག་མ་བསམ་ས་ནས་ཅིག་ཚོགས་གཙོ་འགྲོ་ཅིག་ཐོབ་སོང་ཡ་འགྲོ་ཟེར་གང་ལ་ཅིག་འགན་བཞག་བཏང་ཡ་འགྲོ་མི་མང་གི་སར་བཞག་བཏང་ཡ་འགྲོ་མ་གཏོགས་གཞན་པ་ཅིག་ད་ང་ཚོ་དེའི་ཚོགས་པ་ནང་ནས་ཅིག་ཚོགས་གཙོ་ད་ལྟ་གན་ཅི་ཡ་འགྲོ་ཅིག་ལངས་ཡ་འགྲོ་དེ་འདྲའི་ཅང་དམིགས་བསལ་ད་སྔ་ཅང་སླེབས་མ་སོང་། དེ་འདྲའི་འགྲོ་རེད། ང་ཚོ་ཅིག་ཆི་ལ་དགོས་ར་ད་ཅིག་དམངས་གཙོ་རང་གི་ཐོག་ནས་ཅིག་དེ་འདྲའི་བདམས་ཐོན་བྱུང་དགོས་ནས་དེ་འདྲའི་འགྲོ་རེད་ལ། ལགས་རེད། སྙན་གྲགས་ལགས། ད་ད་ལྟ་ཡིན་ན་ཨོག་ལན་གྲོང་ཁྱེར་བྱས་ད་སྤྱིར་བཏང་ནི་ནིའུ་ཛི་ལན་ཁུལ་ལ་ཡ་ཨ་ནི་ས་གནས་གཞུང་དང་མང་ཚོགས་ནས་ཅིག་བོད་དོན་ཐད་ལ་དོ་སྣང་ག་ཚོད་ཅིག་ཡོད་རེད། རྒྱུས་མངའ་ག་ཚོད་ཅིག་ཡོད་རེད། རྒྱབ་སྐྱོར་གྱི་གནས་བབ་འདི་ག་འདྲས་འདྲ་ཅིག་ཡོད་རེད། ད་སྤྱིར་ད་ག་རེ་ལབ་དགོས་འདུག་ཅིག་ཐུབ་བསྟན་སྐལ་བཟང་ལགས་ཀྱི་སྐུ་རིང་ཡིན་ན་ཅིག་མང་པོ་ཟིག་ད་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པ་ལ་ཅིག་དེ་འདྲའི་འགྲོ་བྱས་རེད། ང་ཚོ་ཡང་ཅིག་གང་ཐུབ་ཐུབ་ཀྱི་ཅིག་ད་ཅིག་འབྲེལ་བ་འགྲོ་བྱས་ཅིག་དྲིལ་བསྒྲགས་འགྲོ་བྱས་དེ་འདྲའི་འགྲོ་ཡིན་བཞག་ཐུབ་འགྲོ་བྱས་རིགས་གང་མང་འགྲོ་བྱེད་དགོས། ད་ཡིན་ན་ཡང་ད་ག་ཚོད་ནིའུ་ཛི་ལན་འདི་ཡང་ཅིག་ཞེ་པོ་ཟིག་ཅིག་རྒྱ་ནག་བསྟུན་མཁས་འགྲོ་དེ་འདྲའི་རྒྱལ་ཁབ་ཟིག་ཡིན་རེད། དེ་ཅིག་ཞེ་དྲག་ཞེ་དྲག་ཤུགས་ཆེན་པོ་ད་མ་གཞི་ནས་རྒྱལ་ཁབ་ཆུང་ཆུང་རེད། དེ་དེ་ན་ག་རེ་ལབ་ནུས་པ་དེ་ཞེ་དྲག་ཞེ་དྲག་ཐོན་གི་ཡོད་ན་མེད་ན། ད་དེ་འདྲའི་ཧ་གོ་མི་འདུག་མ་གཏོགས་ང་ཚོ་ཅིག་ཅི་ལབ་དགོས་འགྲོ་ཅིག་གཞུང་དང་དེ་ཚོའི་ནང་ནས་ཅིག་ད་ཅིག་རྒྱབ་སྐྱོར་ཟེར་དགོས་ན་རྒྱབ་སྐྱོར་གྱི་རྣམ་པ་དེ་ཞེ་དྲག་ཞེ་དྲག་ད་སྔོན་མ་ཆེ་ག་ད་ཅིག་དེ་འདྲའི་འགྲོ་ཅིག་ཚོགས་ད་དེ་ཆུང་གི་སྤྱི་འཐུས་གྲོས་ཚོགས་ནང་སོགས་ཅིག་དེ་འདྲའི་སྐད་ཆ་མང་པོ་སླེབས་སླེབས་ཟིག་ད་ཡིན་ན་ཡང་ཅིག་དམིགས་བསལ་གྱི་ཅིག་རྒྱབ་སྐྱོར་བྱེད་སྟངས་ཡང་འགྲོ་དེ་འདྲའི་ད་སྔ་ཕལ་ཆེར་ཞེ་དྲག་ཞེ་དྲག་ཡོང་མེད་ནི་རེད། ཅིག་ཚོད་ཆེ་ལ་དགོངས་རོགས་གཞུང་གི་ངོས་ནས་འོ་དེ་འདྲའི་རེད་མཐོང་སོང་ལ། ད་ང་ད་ཞེ་དྲག་ཆེ་ལ་དགོངས་ཅིག་གསར་འབྱོར་ཟེར་གྱི་ཚོ་ད་གསར་འབྱོར་འགྲོ་ཡིན་དུས་སྒང་ལ་ཨ་ཙི་ཙི་ཙི་དེ་སྔོན་མ་གི་ལས་ཀ་དེ་ཚོ་མང་པོ་ཟིག་ཧ་གོ་མེད་དུས་སྒང་ལ་ཡག་པོ་གསལ་བོ་ཟིག་ད་ལབ་པ་ཐུབ་གི་མི་འདུག་ད། ལགས་རེད་ལགས་རེད། སྙན་གྲགས་ལགས། ད་སྤྱི་ཡོངས་ཀྱི་ཆ་ནས་ད་ཕ་གི་ཨོག་ལན་བོད་རིགས་ཚོགས་པའི་ནང་ལོགས་ཀྱི་ཚོགས་མི་ཚོ་གི་འཚོ་བའི་གནས་སྟངས་ག་འདྲས་འདྲ་ཅིག་ཡོད་རེད་ད་ལྟའི་ཆ་ལ། ཨོག་ལན་གི་ད་ བོད་པ་དེ་ཚོ་གི་འཚོ་བའི་གནས་སྟངས་ད་ཧ་ཅང་ཡག་པོ། ད་ཚང་མ་ད་ཅང་འཚོ་བའི་གནས་སྟངས་ཅིག་གི་ཆེད་དུ་ཅིག་མ་འགྲིག་པ་འགྲོ་ད་དེ་འདྲ་ད་བྱེད་གང་མེད། ཆ་ཚང་ཡག་པོ་ཡོད་ལ། ལགས་སེ། སྙན་གྲགས་ལགས། ད་ང་ཚོས་ད་རིང་གི་ལས་རིམ་འདིའི་ཐོག་ལ་ཕལ་ཆེར་ནིའུ་ཛི་ལན་ཁུལ་གྱི་ཨོག་ལན་བོད་རིགས་ཚོགས་པ་ངོ་སྤྲོད་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། སྙན་གྲགས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ།